སྤྱི་ཟླ་8པའི་ཚེས་26ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བསྒྲགས་སར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་འདས་པའི་བདུན་ཕྲག་དེའི་ནང་རྒྱ་བལ་གཉིས་སུ་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་། ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་གཉིས་ཀ་བརྒྱབ་ཟིན་པ་བོད་མི་24518བྱུང་ཡོད་པ་དང་། སྔོན་འགོག་ཁབ་ཐུན་གཅིག་བརྒྱབ་ཟིན་པ་བོད་མི་29116བྱུང་ཡོད་པ་གསུངས་པ་དང་འབྲེལ། གྲངས་ཐོ་ལ་གཞིགས་ན་ཁབ་མ་གྱོན་པའི་ཁྲོད་འདས་གྲོངས་སུ་གྱུར་མཁན་མང་བ་ཡོད་པའི་སྐོར་ལ། འཕྲོད་བསྟེན་ལས་ཁུངས་ལ་འབྱོར་བསྡད་པའི་གི་འདས་གྲོངས་ཕྱིན་པའི་གི་གྲངས་ཐོ་ལ་གལ་སྲིད་གཟིགས་པར་བྱས་ན། 14.9%ཅིག་ད་ལྟ་སྔོན་ཁབ་ཐུན་གཉིས་ཀ་བརྒྱབ་ཚར་བ་ཆགས་ཡོད་འདུག་ར། ཨ་ནི་10.8%ཅིག་སྔོན་ཁབ་ཐུན་གཅིག་བརྒྱབ་པ་བྱས། ཨ་ནི་74%ཙམ་ཅིག་སྔོན་ཁབ་ད་ཐུན་གཅིག་མ་རག་པ་ཅིག་འདི་འདྲ་ཆགས་ཀྱི་འདུག་ར། འདི་སོང་ཙང་ཨ་ནི་སྔོན་ཁབ་བརྒྱབ་ན་ཨ་ནི་སོ་སོ་འདས་གྲོངས་ད་ཕྱིན་ཉུང་བ་དང་ཨ་ནི་ནད་ཚབས་ཀྱི་ཉུང་བ་ཡོང་བ་གི་ཨ་ནི་དེ་འདྲའི་ད་གསུངས་བསྡད་ཀྱི་འདུག། ད་ལྟའི་ཆར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མིའི་རུ་ཁག་ཁག་ཞིག་རྒྱ་གར་ནང་ཡོད་པའི་བོད་མིའི་གནས་ཡུལ་གཞིས་སྒར་ཁག་ལ་སྐོར་སྐྱོད་ཕེབས་བཞིན་ཡོད་པ་དང་། འདི་ག་གསར་འགོད་པས་བྱང་ཤར་ཁུལ་དུ་སྐོར་སྐྱོད་དུ་ཕེབས་བཞིན་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་ས་གནས་ཀྱི་གནས་སྟངས་སྐོར་བཀའ་འདྲི་ཞུ་སྐབས། ཁོང་གིས་ད་ལྟའི་ཆར་སྐོར་སྐྱོད་བྱས་ཟིན་པའི་བོད་མིའི་གཞིས་སྒར་ཁག་གི་ནང་ཏོག་དབྱིབས་ནད་དུག་གི་སྔོན་འགོག་གྲ་སྒྲིག་འཐུས་ཚང་ཡོད་པ་གསུངས་གནང་གི་འདུག། གཞི་རྩའི་འདས་པའི་བདུན་ཕྲག་དེའི་ནང་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་བོད་མིའི་ཁྲོད་ཏོག་དབྱིབས་ནད་དུག་ཕོག་མཁན་གྲངས་36བྱུང་ཡོད་པ་དང་། བོད་མི་གཉིས་འདས་གྲོངས་སུ་གྱུར་ཡོད་པར་བརྟེན། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་བོད་མི་ཚོས་ནད་དུག་སྔོན་འགོག་གི་ལས་དོན་རྣམས་ལྷོད་གཡེང་མེད་པའི་ཐོག་གནང་དགོས་པའི་འབོད་སྐུལ་ཞུས་གནང་སོང་། ཁབ་ཐུན་གཉིས་ཀ་བརྒྱབ་ནས་ནད་གཞི་ཕོག་མི་སྲིད་པ་དང་མ་རེད་དེ། ཕོག་ནས་འདི་ལ་ནད་ཚབས་ཉུང་བ་དང་། ཨ་ནི་འདས་གྲོངས་ཕྱིན་གྱི་གྲངས་འབོར་ཉུང་བ། ཨ་ནི་མི་ལ་འགོས་ནས་འགོས་ཁག་པ་དེ་འདྲས་ཀྱི་ད་མཁས་པ་ཚོས་གསུངས་བསྡད་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་ཐུན་གཉིས་ཀ་རྒྱག་དགོས་དེ་གལ་ཆེན་པོ་བྱས། འཕྲོད་བསྟེན་ལས་ཁུངས་སུ་ཐོ་འགོད་བྱུང་བར་གཞིགས་ན། ད་བར་རྒྱ་བལ་གཉིས་ཀྱི་ནང་ཏོག་དབྱིབས་ནད་དུག་ཕོག་མཁན་ཁྱོན་བོད་མི་6171བྱུང་བ་དང་། ཚེ་ལས་འདས་པ་148། དྲག་སྐྱེད་བྱུང་བ་5932བཅས་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།